དེ་ནས་ངེད་གཉིས་མུ་མཐུད་མཉམ་དུ་སློབ་སྦྱོང་བཟོ་རེད། ཨ་ནི། ཨོ་ཡ། ངས་མུ་མཐུད་འདྲི་ཡིན། ཁྱེད་དྲ་རྩེ་མཁན་ཡིན་ས་དྲ་འདྲི་རྩེ་འདུག་ཡོད་རེད་བ། རེད། ཨོ་ཡ། 评论ཟེར་ན་བོད་སྐད་ག་རེ་ལབ་དགོས། 评论ཟེར་ན། འབྲི་དེབ། འབྲི་དེབ། ག་རེ་རེད། 评论རོགས་པ་རྒྱག་རོགས་བྱེད། ཡ་མི་ཤེས། མི་ཤེས་སོ། 评论ཟེར་ན་ག་རེ་རེད། ཁྱེད་རྣམ་པ་ཚོས་ཤེས་མཁན་ཨེ་ཡོད། དཔྱད་གཏམ། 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 དཔྱད་གཏམ་རེད། དཔྱད་གཏམ་ཟེར་ན་ཡང་འགྲིག་གི་རེད་བ། དཔྱད་བརྗོད་དེ་ཚོ་ཚང་མ་འགྲིག་གི་རེད་བ། ཨོ་ཡ། ཁོང་ད་ཡང་དེ་ཡ་ཁ་ལ་བཞག་ཅེས། དེ་ནས་打火机ཟེར་ན། 打火机。 ལས་སླ་བོ་དེ་འདྲ་འདྲ་ཡོད་མ། མེ་ཆ། མོ་མེ་ཆ་རེད་བ། མེ་ཆ། ད་ཁྱེད་ཁ་པར་མང་པོ་རྩེ་གི་རེད་བ། ཁ་པར་རྩེ་འདི་ང་ཚོ་ཁ་པར་འདིའི་འདར་དབྱངས་ཀྱི་ནང་ལ་རྒྱུན་ཤེས་མང་པོ་ཡོད་རེད་བ། འདིའི་སྐོར་ལ་ཅིག་མཉམ་དུ་སློབ་སྦྱོང་ཅིག་བཟོ་རེད། ཨོ་ཡ། 关注ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 关注ཟེར་ན། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། 关注ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དོ་ཁུར། དོ་ཁུར། དོ་ཁུར་ཟེར་ན་དེ་འདྲ་ཡག་པོ་ཅིག་ལབ་ད། དོ་ཁུར་ཟེར། བརྗེད་ཉན་གི་མ་རེད། རྗེས་མ་ང་ཚོ་关注ཟེར་ལབ་ཉན་གི་མ། དོ་ཁུར་ཟེར་དགོས་གི་རེད་བ། དེ་འདྲ་ཅིག་མི་རེ་རེ་གཉིས་རེ་ཤུགས་རྐྱེན་དེ་ཧ་ལས་པ་ཆེན་པོ་རེད། ཁོར་ཡུག་དེ་ཚང་མ་བསྒྱུར་ཐུབ་ནུས་པ་ཡོད་རེད་བ། རེད། དེ་ཡིན་དུས་ག་ལེ་རང་ནས་འགོ་བཟུང་དེ་ནི་དེ་འདྲ་ལབ་ན་དེ་ཚང་མ་གོ་བརྡ་འཕྲོད་འགྲོ་གི་རེད། དོ་ཁུར་ཟེར་བེད་སྤྱོད་བཏང་དགོས་རེད་བ། ཨོ་ཡ། 关注ཟེར་ན་དོ་ཁུར་ཟེར། 红包ཟེར་ན། ཁུག་མ། ཁུག་མ་རེད་བ། ཨོ་ཡ། ད་ང་ཚོ་འདར་དབྱངས་ནང་ཕར་འཛུལ་འགྲོ་རེད། འདི་屏幕ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 屏幕。འདི་ངོ་མ་མི་ཤེས། མི་ཤེས། ཁྱེད་རྣམ་པ་ཤེས་མཁན་ཨེ་ཡོད། ཡ་མི་འདུག་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། འདི་ན་屏幕ཟེར་ན་གཅིག་གསུངས་དང་། བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཤེས་མཁན་ཨེ་ཡོད། བཀྲ་ཤིས་མ་རེད། བཀྲ་ཤིས། 屏幕ཟེར་ན་འཆར་ངོས་མེད་འགྲོ། འཆར་ངོས། འཆར་ངོས་རེད་བ། ཨོ་ཡ། འཆར་ངོས་རེད། དེ་ནས་འདི་ང་ཚོ་གི་粉丝ཟེར་ན་གཅིག་མི་འདུག་བ། འདི་ན། ང་རང་གི་ད་ལྟ་ཞི་མི་ཁྲི་དགུ་དང་སྟོང་ཕྲག་དགུ་རེད་འདུག་བ། སྟོང་ཕྲག་གཅིག་ཡོད་ན་ཁྲི་10་ཡོང་འགྲོ་གི་འདུག་བ། དེ་ལ་ག་རེ་ཟེར་གི་རེད། 粉丝དེ་ལ་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོ་གཅིག་གསུངས། ཞི་མི། ཞི་མི་རེད་བ། རེད། ཁྲི་10་ལ་ཡར་སླེབས་ཡོད་ན་ཁྱེད་རྣམ་པ་ཚོ་དགའ་བསུ་ཅིག་ཞུ་ཤོག་ཨ། ཨོ་ཡ། ཨོ་ཡ། ང་ཚོ་ཡུན་རིང་པོ་ཅིག་འགྲོ་ཐུབ་རེ་བ་ཡོད་རེད་བ། ཨོ་ཡ། དེ་རིང་ཡང་དམིགས་བསལ་རེད་བ། དེ་ཡིན་དུས། 粉丝ཟེར་ན་བོད་སྐད་ག་རེ་ལབ་དགོས་ད། ཞི་མི། ཞི་མི། ད་ལྟ་ཟེར་རེད། ཞི་མི། ད་ལྟ་ཟེར་རེད། མ་རེད། ཞི་མི། བོད་སྐད་ག་རེ་ག་འདྲ་ཅིག་འདོན་དགོས་རེད། ཁྱེད་མ་ལབ་ཨ། ཏོག་ཙམ་གོ་ཨ་གི། ཨོ་ཡ། ཞི་མི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ག་འདྲ་ཅིག་འདོན་དགོས་ཀྱི་རེད། འབྲི་ཀློག་བྱས་ན། ག་འདྲ་འདོན་དགོས་རེད། འབྲི་ཀློག་ག་འདྲ་བྱེད་དགོས་རེད། ཁྱེད་ཅིག་གསུངས་དང་། འབྲི་ཀློག་ང་ཧ་མི་གོ། ཧ་མི་གོ་ཨེ། ཁྱེད་རྣམ་པ་ཚོ་ཤེས་མཁན་ཨེ་ཡོད། འབྲི་ཀློག་བྱས་ན་ག་འདྲ་བྱེད་དགོས་རེད། ཞ་གི་གུ་ཞི་ནི་ཞི། མ་གི་མི། མ་རེད་རྒན། དེ་སྤྱི་བཏང་ཁོང་གི་གསུང་ཕོད་དང་བཤད་ཕོད་པ། དེ་བསམ་ཕོད་པ། དེ་དངོས་གནས་དྲང་གནས་ཡང་ཁོང་སློབ་སྦྱོང་བཟོ་དགོས་ཡ་གཅིག་རེད་འདུག་བ། ཚང་མ་གི་ཨེ་རེད། རེད་རེད། ཨོ་དེ་ཡང་སློབ་སྦྱོང་བཟོ་དགོས་ཡ་གཅིག་རེད། དེ་ནས་ང་ཚོས་ཞི་མི་ཟེར་ན་འབྲི་ཀློག་བྱེད་ཡོང་དུས་ཡི་གེ་ག་འདྲ་འབྲི་དགོས་ཡ་ཡིན་མིན་དེ་ཁྱེད་རྣམ་པ་ཚོས་ཤེས་མཁན་ཨེ་ཡོད། ཞི་མི་ཟེར་ན་འབྲི་ཀློག་ག་འདྲ་བྱེད་དགོས་རེད། ཤེས་མཁན་ཨེ་ཡོད། ད་མི་མང་པོ་འདུག་བ། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་འདུག་བོད་ཡིག་ལ་ཏོག་ཙམ་དོ་སྣང་བྱེད་མཁན་རྐྱང་རྐྱང་རེད་བ། དེ་ཡིན་དུས་དེ་སྤྱི་བཏང་ཤེས་ན་གཅིག་ལབ་བཞིན་ན་ཡག་པོ་ཡོད་རེད་བ། གནད་འགག་ཡོད་མ་རེད། ཞི་མི་ཟེར་ན་ག་རེ་རེད། ཞ་གི་གུ་ཞི། མ་གི་གུ་མི། མ་རེད། ཞ་གི་གུ་ཞི་མ་རེད་ལ་ཅི། ཞི་མི་ཟེར་ན་ང་ཚོ་粉丝རེད་བ། 粉丝ད་ལྟ་ང་ཁྲི་དགུ་དང་སྟོང་ཕྲག་དགུ་རེད་འདུག་བ། ད་སྟོང་ཕྲག་གཅིག་དགོས་ཀྱི་མི་འདུག་བ། 700ལྷག་ཙམ་དགོས་ཀྱི་འདུག་དེ་ནས་ང་ཁྲི་10འགྲོ་འགྲོ་གི་འདུག་བ། དེ་ཟེར་གི་རེད་བ། རེད། ཞི་མི་ཟེར་ག་འདྲ་ཅིག་འདོན་དགོས་རེད། ཞ་འགྲེང་བུ་ཞེ་ན་ཞི་རེད་བ། ཁོང་གི་ཧ་གོ་གི་འདུག་བ། ཞི་མི་ཟེར་འདི་རེད་བ། དོ་ཁུར་གྱི་ཕ་ཅེ། ཨོ། དེ་ནས་ཞི་མི་ཟེར་ད་དེ་ཟེར་གི་རེད། ད་ལྟ་དེ་མི་གྲངས་དེ་ཚད་དེ་ལ་ཞི་མི་ཟེར་གི་རེད། ཁོང་རྣམ་པ་ཁ་ཤས་ཅིག་མང་པ་ཅིག་ཤེས་གི་འདུག་ཁ་ཤས་ཅིག་གིས་ཞེ་མི་ཟེར། ཞི་མི་ཟེར། ད་དེ་ཚོ་མ་རེད་ལ། ཞི་མི་ཞེ་མི་དེ་ཚོ་མ་རེད་བ། ཨོ་ཡ། ཞི་མི་ཟེར་ན་ད་ག་འདྲ་འགྲོ་གི་རེད། འབྲི་ཀློག་བྱས་ན་ག་འདྲ་འགྲོ་དགོས་ཧ་གོ་སོང་གི། ཧ་གོ་སོང་། ག་འདྲ་ཅིག་འགྲོ་དགོས་རེད། ག་འདྲ་ཅིག་འགྲོ་དགོས་རེད། ཁྱེད་གཅིག་གསུངས་དང་། འབྲི་ཀློག་བྱས། ཞ་འགྲེང་བུ་ཞེ་ན་ཞེ། ཞ་འགྲེང་བུ་ཞེ་ན་ཞེ། ཨོ་ད་ཁོང་གི་དངོས་སུ་ཧ་གོ་གི་འདུག་ཞ་འགྲེང་བུ་ཞེ་ན་ཞེ། དེ་ནས། མ་གི་གུ་མི། མ་གི་གུ་མི་རེད་བ། ཨོ་ཡ། དེ་ལ་ཚེག་དགོས་གི་རེད། མ་གོ་གི་མི་ཟེར་ཚར་གྱི་དེ་ནས་མིང་ཚིག་ད་ཅི་གེ་ཅིག་མ་གཏོགས་དགོས་གི་མ་རེད་བ། རེད། ཚ་དགོས་གི་མ་རེད་བ། ཨོ་ཡ། འབྲི་ཀློག་བྱས་ན་ད་ཧ་གོ་འདུག་བ། ཚང་མ་གི་ཏོག་ཙམ་དོ་སྣང་བྱེད་དགོས་རེད་བ། ང་ཚོ་ཚང་མ་འདི་འདར་དབྱངས་རྐྱང་རྐྱང་རྩེད་འདུག་གི་རེད་བ། ཆ་ཚང་གི་རྩེད་ཡོད་རེད་གི། རེད་རེད། ཨོ་དེ་ཡིན་དུས་ང་ཚོ་དེ་ཤེས་ན་ཡག་པོ་ཡོད་རེད་བ། ཁྱེད་རྣམ་པ་ཚོས་འདི་དམར་པོ་དེ་ཕར་མནན་བྱས། ཨོ་སེར་པོ་གཅིག་སྦྱོར་དང་། མི་ཆ་ཚང་ལ་སྦྱོར་མི་ཉན་འདུག་ན་དམར་པོ་དེ་སེར་པོ་གཅིག་སྦྱོར་རོགས་གྱིས། བཀའ་དྲིན་ཆེ། ད་མི་500་ལྷག་ཙམ་དགོས་ཀྱི་འདུག་ཨོ་ཡ། དེ་ནས་ཞི་མི་ཟེར་ད་ཧ་གོ་འགྲོ་གི་རེད་བ། གོ་ཐལ། ཡ་ད་ང་ཚོ་ཡང་ཅིག་མིང་ཚིག་གཞན་དག་ཅིག་སློབ་སྦྱོང་བཟོ་རེད། ཨོ་ཡ། དེ་ནས་འདི་视频ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 视频。 གློག། བརྙན་ཐུང་རེད་བ། ཨོ་ཁོང་རྣམ་པ་ཚོ་ཤེས་ཀྱི་འདུག་བ། བརྙན་ཐུང་རེད། བརྙན་ཐུང་། 作品ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 作品。 པར་ཆས། བརྩམས་ཆོས་རེད་བ། གོང་གི་བཞིན་དུ་པར་ཆུང་མ་རེད་རྒན། པར་ཆེ་ཆུང་ཆེ་ཡོད་རེད། བརྩམས་ཆོས་རེད་བ། བརྩམས་ཆོས། ཨོ་ཡ། དེ་ང་ཚོ་དེ་ཙམ་བྱས་ཨ། བཀའ་དྲིན་ཆེ། སྐར་མ་མང་པོ་ཅིག་བེད་སྤྱོད་བཏང་སོང་། བཀའ་དྲིན་ཆེ་ཨ། ཨོ་ཡ། དེ་ནས་ང་ཚོ་འདི་ནས་ཏོག་ཙམ་འགྲོ་གི་ཡིན་ཨ། ཡ། ཨོ་ཡ། སྐུ་ཚེ་རིང་། ཁྱེད་བྲོ་ཡག་པོ་ཅིག་འཁྲབ་ཡོད་ཨ། རྗེས་མ་མཇལ་ཡོང་།